ད་ཉིད་ཅག་ནི་དེ་ནང་པ་སངས་རྒྱས་པའི་དོན་དག་ཚོ་ཟེར་ཞུ་ན། ད་དོན་དག་སྐོར་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་སྐྱབས་གནས་ཡང་དག་ཏུ་སེམས་གཏིང་ནས་ཁས་ལེན་མཁན་ནི་མི་ཞིག་ཡིན་ན། འོ་དེ་ནང་པ་སངས་རྒྱས་ཡིན་ནོ་ཟེར་ལབ་ན་མཛུབ་གུ་བཙུགས་ཆོག་ན་ནང་པ་སངས་རྒྱས་པ་ཡིན་ནོ། འོ་དེ་ཚོ་ཅི་ལ་ནང་པ་སངས་རྒྱས་པ་ཟེར་ནོ། ད་དེ་མེད་ན་ཁོ་ནང་པ་ཚང་མ་ཡོད་སའི་ཡུལ་ཞིག་ལ་བསྡད་ན་བསྡད། ཅི་བྱོས་ན་བྱོས། མ་བྱོས་ན་མ་བྱོས། ཁོ་ནང་པའི་གྲལ་ལ་ཆུད་དེ་མེད་ག་ད་དོན་དག་བསྡད་ས་ནང་པ་ཚང་མ་ཡོད་སའི་ཡུལ་ཞིག་ལ་བསྡད་དེ་ནོ། དོན་དག་མི་ཁོ་རང་ནང་པའི་གྲལ་ལ་སླེབས་དུས་ག་ཟེར་ན་འོ་དེ་སླེབས་དུ་མེད་པ་ཐག་ཆོད་ཚར་དེ་ནོ། འོ་དེ་ཚོ་ནོ་ཡ། ད་དེ་སྐྱབས་དེ་ལ་སྐྱབས་ཡུལ་བྱེད། འོ་དེ་ཚོ་ཅིག་ལ་ད་སེམས་གཏིང་ནས་ཡིད་ཆེས་པའི་དད་པ་ཞིག་ཡོད་ན་འོ་དེ་ལ་སྐྱབས་འགྲོ་ཞུས་ནོ། ད་ཉིད་ཡང་དོན་དག་སྙིང་པོ་ཞིག་ནས་སྐྱབས་འགྲོ། སྐྱབས་ཡུལ་དང་སྐྱབས་འགྲོ་གཉིས་མ་ནོར་བ་དགོས་ནོ། སྐྱབས་བཅོལ་སའི་ཡུལ་དེ་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། ད་དེ་ལ་སྐྱབས་བཅོལ་ལམ་སུ་ནི་ཧང་སོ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 ་ནོ། ཧང་སོ་སོའི་སེམས་གཏིང་ནས་དད་པ་ཡོད་ན་འོ་དེ་ལ་སྐྱབས་འགྲོ་ཟེར། སྐྱབས་ཡུལ་དང་སྐྱབས་འགྲོ་མ་ནོར་བྱེད། འོ་དེ་དགོས་ནོ་ཡ། ད་སྐྱབས་འགྲོ་དེ་ལ་ཚིག་རིམ་པ་གསུམ་ཡོད་པ། རིམ་པ་ཕྱེ་ན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར། སྐྱབས་འགྲོ་དེ་ལ་ཆེ་འབྲིང་ཆུང་གསུམ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར། ད་ཧང་དེ་ནི་ཡིན་ནི་ཤི་ནི་སྐྱེ་བ་ཞིག་ལེན་དགོས་ཐག་ཆོད་སོང་། ཡང་སྐྱེ་བ་ཞིག་ལེན་དགོས་མེད་ན་ཆོས་བྱེད་དགོས་ཤེས་ཁོ་རང་མེད་ག་ཆོས་བྱེད་དགོས། ཆོས་བྱེད་ནི་ཕན་ཐོགས་མེད་མེད་ག་མི་ཚེ་འདི་གཅིག་པུ་བསམ་བློ་བཏང་ན་ཆོས་ཅན་བཟང་། ཨ་ཕོ་དུམ་ལ་ཧ་ཏི་ཆེན་པོ་ཚོང་ཁང་ཆེན་པོ་རེ་ཚུགས་ཚོང་བརྒྱབ་ན་ལྟོ་དུ་རུང་ཤི། དེ་ནས་ཐབས་ནོ་དེ་ནས་ཅི་དགོས་དགོས། ད་དེ་ནས་མི་ཚེ་གཅིག་པོ་བསམ་བློ་བཏང་ན་འོ་ད་ཚོང་བརྒྱབ། མི་ཚེ་གཅིག་གི་དགོས་དུས་དགོས་ཤེས་ཤེས་ཡོན་སྦྱང་། འོ་དུ་ཚུགས་བྱས་ནས་དེ་ག་རང་ཤི་བའི་ནོ་མ་ནི་དེ་ཀོ་ཆོས་བྱ་དགོས་ཤེས་ཅང་མེད་ག་ཆོས་ཟེར་མཁན་དེ་ཆོས་ཀྱི་བསམ་བློ་བཏང་ཕྱིན་ཆད་ལ་སྐྱེ་བ་རྟིང་མ་ཞིག་མདའ་བཏང་མ་སོང་། མདའ་བཏང་གི་ལ་འབེན་ལ་དམིགས་ནས་མདའ་བཏང་ནོ། དེ་ག་ནང་བཞིན་ཆོས་ཟེར་མཁན་དེ་སྐྱེ་བ་རྟིང་མ་ཚང་མ་འབེན་བཙུགས་ས་ལ་བོར་ཏེ། འོ་ད་དེ་བས་སྐྱེ་བ་བཟང་པོའི་ལན་དང་མ་ལན་དེ་ལ་ཐུག་ནས་དེ་ནི་ཆོས་ཟེར་མཁན་བཅོ་དགོས་ཤེས་དེ་ཐུག་ནོ། ད་སྐྱེ་བ་རྟིང་མ་འོ་ང་ཤི་སོང་ན་ག་ཟུག་ཆགས་ཡོང་། ག་རུ་སྐྱེ་ཡོང་། དམྱལ་བ་སྐྱེ་ཡོང་། ཡི་དྭགས་སྐྱེ་ཡོང་། དུད་འགྲོ་སྐྱེ་ཡོང་། དེ་ཚོ་ཕྱི་ལ་སྐྱེ་ན་དཔེ་བཞག་བསམ་ནས། འོ་དེ་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་ཅེས་འཇིགས་སྣང་གི་སེམས་ནང་ལ་སླེབས་ནས། ད་ང་དེ་ལ་མ་སྐྱེ་བ་ཞིག་བཅོ་ཡོང་རོགས་བཅོས་ན་ད་དཀོན་མཆོག་མཁྱེན་སྙམ་ནས་བསམ་བློ་ཆ་ཚང་དཀོན་མཆོག་ལ་བློས་གཏད་སོང་ན། འོ་དེ་ལ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཟེར་ནོ། ཨ་ལས་ད་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ཞིག་ལ་ད་མ་སྐྱེ་བ་བྱེད། ད་དཔེར་ན་ཧའོ་མི་ཚེ་འདིའི་ཆ་བཞག་ན་ཚང་མ་མིའི་སྐྱེ་ཟིན་ནོ། མིའི་སྐྱེ་ན་གྲལ་མ་འདི་ལུང་པ་གང་ན་སྐྱེ་བ་ནས་མ་ཤི་བར་དུ། གྲལ་མ་འདི་ཤང་ཤང་ཅན་མ་ནས་སྐྱེ་བ་ནས་མ་ཤི་བར་དུ་གྲལ་འགྲིག་པ་ཞིག་དེ་ཙམ་གྱི་མེད་ག་མང་པོ་ཡོང་མ། ཇི་ལྟར་ན་ཁོ་རང་བདེན་པ་སངས་རྒྱས་ཀྱི་བདེན་པ་ཞིག་གསུང་ཡོང་རྒྱུ་ལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་དེ་ལ་གསུམ་གསུངས་ཡོང་བ། འོ་དེ་གསུངས་པའི་ས་ན་དང་པོ་ཅི་ནོ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ད་དེ་ན་ཧོ་དེ་ཡིན། དང་པོ་ནི་ཁོ་རང་ཟུར་མོ་ཡོང་མཁན་ཚོ་ཟེར་གཟུགས་པོ་ཡོད་ཡོད་པ་ན་དོ་གང་ལ་ཡང་རྒྱུ་མ་བཅུ་མཁན་ཚོ་ཟེར་ཟུར་མོ་དང་གྲོད་པ་ཟུར་མོ་ཡོང་མཁན་ཚོ་མགོ་ཟུར་མོ། འོ་དེ་ལ་ཅི་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ན། འོ་དེ་མི་ལ་ཡང་འོ་ཐག་ཆོད་ན་ཧོ་ཚང་མ་ཟུར་མོ་ཡོང་མྱོང་ཚར། འོ་མིའི་སྐྱེ་ན་དེ་ནང་བཞིན་ནོ། ལྷ་ལ་སྐྱེ་ན་ཁོ་རང་ཁོ་རང་ལ་བབས་པའི་སྡུག་བསྔལ་བྱེད་པ། ལྷ་མ་ཡིན་ཟེར་མཁན་སྐྱེ་ན་ཁོ་རང་ཁོ་རང་ལ་བབས་པའི་ཡང་སྡུག་བསྔལ་བྱེད་པ། འོ་ད་འགྲོ་བ་རིགས་དྲུག་པོ་གང་དུ་སྐྱེ་ན་ལས་དང་ཉོན་མོངས་པའི་རྒྱུ་བསགས་ནས་འགྲོ་བ་རིགས་དྲུག་པོ་གང་དུ་སྐྱེ་ན་སྡུག་བསྔལ་གྱི་གནས་སྐབས་ཤང་ཤང་ཞིག་མ་ནི་མཐར་ཐུག་པའི་བདེ་བ་བདེ་སྐྱིད་ཅིག་ནམ་ཡང་ཡོང་ཅི་མེད་ག་ཟེར་ནོ། ད་དེ་ནས་དེ་ཚོ་སྡུག་བསྔལ་མ་ནི་མྱོང་མི་དགོས་མཁན་ནི་བདེ་སྐྱིད་ཅིག་བྱུང་ན་ག་ཅི་བྱུང་ནོ་ཟེར་ན། ཉོན་མོངས་པ་ཟེར་ནས་མེད་མཁན་གཙང་མ་བཅོས། འོ་ད་ཐར་པའི་གོ་འཕང་ཟེར་མཁན་ཅིག་ཐོབ་ན་འོ་ད་སྡུག་བསྔལ་མ་ནི་མྱོང་མི་དགོས་ཆགས་པ། འོ་དེ་ཚོ་ཡི་བསམ་བློ་བཏང་ན་ད་འཁོར་བ་ཟེར་མཁན་ལ་སྐྱེ་ཕྱིན་ཆད་ལ་སྡུག་བསྔལ་ཅིག་མ་ནི་མི་འདུག་བསམ་ནས། ད་དེ་ཚོ་འཁོར་བ་ལས་ཐར་བ་ཞིག་ཡོང་བར་ཤོག་ཟེར་སྨོན་ལམ་བརྒྱབ་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བཅོས་སོང་ན་དེ་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཟེར་ནོ། ད་གཉིས་སོང་ང་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། ད་དེ་ཡང་ཅི་ནོ་ཟེར་ན་རང་ཉིད་གཅིག་པུའི་དོན་དུ་ཐར་པ་དོན་གཉེར་གྱིས་འཁོར་བ་སྤངས་པའི་བསམ་བློ་བཏང་བྱེད་དང་ཐབས་སྐྱོ་པོ་ཞིག་ནོ། དཔེ་བསམ་བློ་ཆུང་ཆུང་ནོ་ཟེར་ནོ། སེམས་ཅན་ཐམས་ཅད་ཅི་དང་ཅི་ཡིན་ན་ཚང་མ་གཅིག་གཅིག་བདེ་བ་འདོད་མཁན་རྐྱང་རྐྱང་། སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་། བདེ་བ་འདོད་པ་མཚུངས་པ། སྡུག་བསྔལ་མི་འདོད་པ་མཚུངས་པ། སེམས་ཅན་དང་གཞན་པ་ཚང་མ་བདེ་བ་འདོད་ན་འདོད། ང་བྲེལ་ལ་མི་འདོད། ཁོ་ཁོ་རང་ཅོག་ནོ་ཟེར་དེ་ཚོ་བསམ་བློ་བཏང་ཆོག་མ་ནོ་ཟེར་ནོ། དེ་མི་ཆོག་པ་ཞིག་ནི་དཔེར་ན་ཧང་མི་ཚེ་འདིའི་ནང་ལ་ཆ་བཞག་ན་ཨ་ཕ་ཨ་མ་གཉིས་ཟུར་མོ་ཡོང་ཡོད་ན་ཁོ་གཉིས་ལ་ཟུར་མོ་ཡོང་ནས་ང་ཅི་ཡོད་ཟེར་ཕངས་པ་རྣམས་འགྲིག་མ་འགྲིག་ལྟ་དགོས་པའི་ཐོག་ལ། འོ་དེ་ག་ཚོ་ཟེར་སེམས་ཅན་ཐམས་ཅད་སྐྱེ་བ་སྔ་མ་དང་སྔ་མ་ནས་བསམ་བློ་བཏང་ཡོང་ན་གཅིག་གིས་གཅིག་ཨ་ཕ་བྱེད་མྱོང་མཁན་ཨ་མ་བྱེད་མྱོང་མཁན་འོ་དེ་ཚོ་ཤང་ཤང་ཨ་མ་ནས་མེད་པའི་སང་ན། ཚེ་འདི་ཕ་མ་ལ་སོ་སོའི་བཀའ་དྲིན་ག་ཚོད་ཅིག་འཇལ་དགོས་ནང་བཞིན་སེམས་ཅན་ཐམས་ཅད་ལ་དེ་ནང་བཞིན་བཀའ་དྲིན་འཇལ་དགོས་དེ་ནོ། ད་དེ་བཀའ་དྲིན་སྒྲུབ་ཐུབ་མཁན་དེ་སངས་རྒྱས་ནས་མ་གཏོགས་ཡོང་རྒྱུ་མི་འདུག་འོ་ད་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་ཤོག་དེའི་ཕྱིར་ད་ངས་སྐྱབས་འགྲོ་བཅོལ་ཡོད། དཀོན་མཆོག་གསུམ་ལ་སྐྱབས་སུ་ཆ་ཡོད་སྙམ་ནས་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ནོ། ད་ནང་པ་སངས་རྒྱས་པ་ནང་པ་སངས་རྒྱས་པ་ཟེར་ན་ནོ། ནང་པ་སངས་རྒྱས་པའི་ཆོས་ཀྱི་ཐུག་ས་ཨ་མ་དེ་ཡང་ཅི་ནོ་ཟེར་ན་སྐྱབས་འགྲོའི་སྒང་ལ་ཐུག་ཤོར་ན། ནང་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ནོ། ནང་པ་སངས་རྒྱས་པ་ཡིན་དང་མིན་ས་མཚམས་འཛིན་ས་དེ་ཅི་ནོ་ཟེར་ན་སྐྱབས་འགྲོ་རྣམ་དག་རྒྱུད་ལ་ཡོད་ན་ནང་པ་སངས་རྒྱས་པ་ནོ། སྐྱབས་འགྲོ་རྣམ་དག་རྒྱུད་ལ་མེད་ན་ནང་པ་སངས་རྒྱས་པ་མ་ནོ་ཟེར། ད་དེ་ནི་མ་ས་མཚམས་ཐག་ཆོད་ཚར་དུ་ནོ་སྟེ། ནང་པ་ལ་འཇུག་པའི་སྒོ་སྐྱབས་འགྲོ། ཡོད་ད། ཆོས་ལ་འཇུག་པའི་སྒོ་མི་རྟག་པ་དྲན་པ། ཆོས་ལ་འཇུག་པའི་སྒོ་མི་རྟག་པ་དྲན་པ་ཟེར་དུས། མི་ཚེ་འདིའི་ནང་ལ་ཆོས་རྒྱ་ལས་ཡོང་དང་མ་ཡོང་དེ། དེ་ནི་འཆི་བ་མི་རྟག་པ་དྲན་མ་དྲན་དེ་ལ་རག་ལས་དགོས་ནོ་ཟེར་ནོ། ཤི་རྗེས་དྲན་ནས་ཡོད་ན་དེ་ཁོ་ཏན་ཏན་ཆོས་སྤྱོད་ཀྱི་བསམ་བློ་འཁོར་དགོས། ཤི་རྗེས་མ་ནི་མ་དྲན་ནས་ནི་ཆོས་ཀྱི་བསམ་བློ་འཁོར་མེད་ག། ཆོས་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་ནོ། འོ་ད་ཆོས་ཀྱི་ནང་ནས་ཐེག་པ་དམན་པའི་ཆོས་དང་ཐེག་ཆེན་གྱི་ཆོས་ཟེར་རིམ་པ་གཉིས་ཡོད་པ། ཐེག་པ་ཆེན་པོའི་ཆོས་ལ་འཇུག་དང་མ་འཇུག་གི་ས་མཚམས་དེ་ག་ནས་འཇོག་ནོ་ཟེར་ན། འོ་ད་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་ཡོད་ན། འོ་ད་ཐེག་པ་ཆེན་པོའི་ཆོས་འཇོག་དགོས་ཟེར་ནོ། འོ་དེ་ཚོ་ནོ་ད། ཆོས་དེ་འཇོག་ལ་ཆོས་ལུགས་འཇོག་སྟངས་དང་པོ། ཤེས་དགོས་ཤེས་ཁག་ཆེ་ཤོས་ཆགས་ནོ་ཡ། ད་རྩིས་པའི་ཧ་གོ་སོང་ཉེ་ཞ། ཧ་ཅི་རྩིས་པའི་གོ་སོང་གོ་མ་སོང་། ཧ་མ་གོ་ནི་ནི་དེ་འདྲ་ཡིན་ནོ་དེ། ལང་དེ་ལང་ཆ་ཆེ་མེད་འདས་མ་འདས་མེད་ག་འདས་ནས་ཕན་ཐོགས་མ་བྱུང་ག། རྩིས་པའི་ཧ་གོ་ནི་ནི་ཕན་ཐོགས་བྱུང་ག་དེ་འདྲི་ག། ཡ་ཧ་གོ་ན་ཅི་ལོ་ངས་ད་ས་ནང་པ་སངས་རྒྱས་པ་ཡིན་མིན་དེ་མཚམས་ག་ནས་འཇོག་དགོས་ནོ་ལོ། ཡ་ཧ་མ་གོ་ཡོད་པ་དེ་ནི། ཧའི། སེམས་ནི་ཡིན་ནོ། སེམས་པོ་ག་སེམས་ལ་འདྲ་མི་འདྲ་བ་སྡིག་པའི་སེམས་བསམ་བཏང་འཇུག་ག་དགེ་བའི། ཧའི། ནང་པ་སངས་རྒྱས་པ་ཡིན་མིན་ས་མཚམས་ག་ནས་འཇོག་དགོས་རེད། སྐྱབས་འགྲོ་རྣམ་དག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་རྒྱུད་ལ་ཡོད་དམ་མེད་དེ་ནི་མ་བསམ་བློ་བཏང་དགོས་ནོ་ཟེར་མ་སོང་། དེ་བསམ་བློ་བཏང་ཡོད་ན་ནང་པ་སངས་རྒྱས་པ་ཡིན་ནོ། དེ་མེད་ན་ནང་པ་སངས་རྒྱས་པ་མ་ཡིན་པ་ཐག་ཆོད་ཚར་ཏེ་ནོ་ཟེར། དེ་ལྟ་ས་ཟེར་དེ་ཤེས་ག་ཤེས་ཀྱི། དེ་ཏག་ཏག་ཅིག་ཧ་གོ་ཡོད་ན་མེད་ན་མི་ཤེས་ཡ་བ་དེ་ཚོ་ནོ། ད་ལྟ་ད་ས་གཅིག་པུ་བཤད་དེ་ད་ཡུལ་ཚོ་ལྟ་གོ་ཏག་ཏག་ཅིག་ཧ་གོ་མ་ད་ཡུལ་ཚོ་བཤད་མཁན་འདི་ཡོང་དེའི་མཇུག་ལ་ཉིན་ཞག་འདི་ནས་མོ་བའིལ་ནང་ལ་དེ་ཡང་ནས་ཡང་དུ་ཧོ་ར་རི་རྒྱབ་སྟེ་ཉན། ནམ་ཅོག་ལ་ཉན་ནས་ནི་རྩིས་པའི་ཧ་གོ་ནོ་ཡ། འོ་དེ་ཚོ་ནོ། ཡ་ད་དེ་རིམ་པ་གཅིག་སོང་། དེ་ནས་སྐྱབས་འགྲོ་རིམ་པ་གཅིག། ད་དེ་ནི་ཅི་ནོ་ཟེར་ན་དུས་རྒྱུན་ཧ་ཏེ་སྐྱབས་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། དེ་ཚིག་དེ་མང་ཆེ་ཁ་ནས་ཤོར་ནོ། ད་ཁོ་ཕལ་ཆེར་སིལ་མ་ཤེས་མཁན་ཅིག་ཡིན་ན་ཚིག་དེ་ཁ་ལ་ཤོར་ཤོར་གི་མང་པོ་ཡོད་པ། ཡོད་པའི་ས་ན་ད་དེ་དོན་དག་པོ་ཅི་ནོ་ཤོད་ཟེར་ན་གཉིས་པ་དེ་ནོ། ད་ཚིག་དེ་གི་དོན་དག་ཅི་ནོ། ད་ཚིག་དེ་གི་དོན་དག་ལ་ཅི་ཡོད་པ་ཟེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཚིག་གཉིས་པོ་དེའི་ནང་ན་སྐྱབས་འགྲོ་ཟེར་འདུག་པ་དེ་ཅི་སྔོན་ལ་ཞུ་ཡིན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་དེའི་ནང་ན་ཅི་ཡོད་པ་ཟེར་ན། དེ་ནས་བྱང་ཆུབ་ཀྱི་སེམས། དོན་དག་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཟེར་བསྟན་འདི་ནོ། ད་སྐྱབས་འགྲོ་དང་སེམས་བསྐྱེད། དེ་ནས་འགྲོ་བ་དང་པོ། སངས་རྒྱས། ཆོས་དང་དེ་ནས་ཆོས་དཀོན་མཆོག་དེ་ཟེར་ནོ། ཚོགས་ཀྱི་མཆོག་རྣམས་ལ་ནི་དགེ་འདུན་དཀོན་མཆོག་ལ་ཟེར་ནོ། འོ་དེ་གསུམ་པོ་དེ་ལ། དེ་གསུམ་པོ་སྐྱབས་ཡུལ་ལ་སྐྱབས་བཅོལ་ཚེ་ཡུལ་ལ་བོར་ནས་དེ་ལ་སྐྱབས་བཅོལ་ཚེ་ཅི་ནོ་ཟེར་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བའི་ཚིག་དེ་གིས་སྐྱབས་འགྲོ་དེ་བསྟན་ནས་པ། ནམ་ཚུགས་པ་སྐྱབས་བཅོལ་ཡོད་ཟེར་ན། བྱང་ཆུབ་ཟེར་ན་སངས་རྒྱས་གོ་འཕང་ལ་ཟེར་ནོ། ནམ་དེ་ནས་ང་སངས་རྒྱས་གོ་འཕང་མ་ཐོབ་བར་དུ་དེ་ནི་ངས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་ཆ་མཁན་ཟེར་ཤེས་དགོས་ལ། བདག་གི་བྱང་ཆུབ་ཐོབ་བར་དུ་བདག་ནི་སྐྱབས་སུ་མཆི། གསུང་བ་ད་ལྟ་ཚིག་གཉིས་པོ་དེ་ཡི་སྐྱབས་འགྲོ་བསྟན།